ཡུ་ཀེ་རེན་ལ་ཨུ་རུ་སུའི་དྲག་པོའི་བཙན་འཛུལ་དེ་མུ་མཐུད་ནས་དེ་རིང་ཉི་མ་16་འགྲོ་བཞིན་པ་དང་། དྲག་པོའི་བཙན་འཛུལ་དེ་གཉིས་པའི་24རུ་འགོ་བཙུགས་པ་ནས་བཟུང་། ཡུ་ཀེ་རེན་དང་ཨུ་རུ་སུའི་བར་ལ་གྲོས་མོལ་གྱི་རིམ་པ་མཐོ་ཤོས་དེ་ཁ་ས་ཏུར་ཀི་གི་གྲོང་ཁྱེར་ཨན་ཐཱ་ཡར་ཏུར་ཀི་གི་བར་མི་བྱས་ཏེ་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལབ་རོབ་དང་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཀུ་ལེ་བྷ་གི་བར་ལ་ཚོགས་འདུག་སྟེ། ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་གྱི་ཚོགས་འདུ་དེའི་མཐར་ལམ་ལྷོང་མ་བྱུང་བ་ཕྱོགས་གཉིས་ཀས་བརྗོད་བཞག་ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་བརྗོད་པར། ཨུ་རུ་སུས་རྒྱལ་ཁབ་གཞན་ལ་དྲག་རྒོལ་བྱེད་རྩིས་མེད། ཨུ་རུ་སུས་ཡུ་ཀེ་རེན་ལ་དྲག་ཏུ་རྒོལ་མེད། གནས་སྟངས་ཤིག་ཨུ་རུ་སུ་ལ་ཉེན་ཁ་ཆགས་པ་ང་ཚོས་ཡུ་ཀེ་རེན་ལ་འགྲེལ་བཤད་བསྐྱར་ཟློས་ཡང་ཟློས་བྱས་པ་ཡིན་སོགས་བརྗོད་བཞག་ཡང་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཀུ་ལེ་བྷས་གསུངས་གསལ་ལ། ངའི་ངོས་ནས་དཀའ་ངལ་སེལ་རྒྱུའི་ཐབས་ལམ་འཚོལ་དགོས་པ་དང་ཐག་གཅོད་བྱེད་དགོས་པའི་འགན་གྱི་ངང་ལ་ཚོགས་འདུར་ཡོང་བ་ཡིན་ཏེ། ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལབ་རོབ་སྐད་ཆ་ཉན་རྒྱུ་ཙམ་ལ་སླེབས་འདུག་པས་ཕྱོགས་གཉིས་ཀའི་འཆར་གཞི་ཁ་ཁ་རེད་འདུག་ཡུ་ཀེ་རེན་གྱི་ས་ཐོག་ཏུ་མི་ཆོས་རོགས་རམ་གྱི་སླད་དུ་ཆུ་ཚོད་24འི་རིང་གི་མེ་འཕེན་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་ནས་བློན་ཆེན་ལབ་རོབ་ཀྱིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཕལ་ཆེར་དེ་ཚོའི་ཐད་ཐག་གཅོད་བྱེད་མཁན་ཨུ་རུ་སུ་རང་དུ་ཞེན་ཡོད་ས་རེད། དེ་ནས་ངའི་མཐོང་སྣང་ལ་ཨུ་རུ་སུ་ལ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གནས་བབ་མེད་ས་རེད། ཨུ་རུ་སུས་ཡུ་ཀེ་རེན་གྱི་མགོ་སྒུར་ནས་མགོ་བཏགས་ཞུ་བ་ཞིག་ཐབས་ཤེས་བྱེད་ཀྱི་འདུག་དེ་འདྲ་ཡོང་གི་མ་རེད། ཡུ་ཀེ་རེན་གྱི་དཔུང་སྟོབས་བསྒྲིལ་ནས་འཛིང་གི་རེད། ཨུ་རུ་སུའི་ཐོག་མའི་འཆར་གཞི་ང་ཚོས་ཇུས་ཉེས་བཏང་བ་རེད། དམག་འཐབ་མཇུག་སྒྲིལ་དོན་ལ་ང་ཚོས་ཕྱི་སྲིད་ཀྱི་ལམ་གྱི་གྲོས་མོལ་གྱི་ཐབས་ལམ་ལ་ཞུགས་རྒྱུར་གྲ་སྒྲིག་ཡིན། ཡིན་ནའི་ང་ཚོ་ཡུ་ཀེ་རེན་གྱིས་ནམ་ཡང་མགོ་བཏགས་ཞུ་གི་མ་རེད་སོགས་གསུངས་བཞག་དྲག་པོའི་བཙན་འཛུལ་འདིའི་སྐབས་ཡུ་ཀེ་རེན་གྱི་ལྷོ་ཤར་གྱི་མཚོ་ཁའི་གྲོང་ཁྱེར་མ་རི་ཕོལ་རུ་ཨུ་རུ་སུའི་གནམ་དམག་གིས་ཁ་ཉིན་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་མ་རི་ཕོལ་གྱི་སྤུ་གུའི་སྨན་ཁང་ཞིག་དང་སྤུ་གུ་སྐྱེ་སའི་སྨན་ཁང་གཅིག་ལ་གཏོར་རྒོལ་བཏང་དུས། སྤུ་གུ་སྐྱེ་སའི་སྨན་ཁང་ལ་གནམ་ནས་འབར་མདེལ་གྱིས་གཏོར་རྒོལ་བྱས་པ་དེས་ཨུ་རུ་སུས་ཡུ་ཀེ་རེན་གྱི་མི་རིགས་རྩ་མེད་བཏང་ཐབས་བྱས་པའི་དཔང་རྟགས་རེད་ཞེས་དེ་ཉིན་རང་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་གིས་གསུངས་བཞག་ཁ་ས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་སྨན་ཁང་དེའི་ནང་ནད་པ་དང་བུད་མེད་དང་སྤུ་གུ་དང་སྨན་ཞབས་སོགས་མེད་པ་དང་། དེ་རུ་ཡུ་ཀེ་རེན་གྱི་དྲག་འཐབ་དཔུང་སྡེ་ཨ་ཛོབ་ཞེས་པའི་དམག་སྒར་དང་དྲག་འཐབ་པ་ཡོད་པ་སོགས་བརྗོད་བཞག་ཁ་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཕེབས་ཡོད་པའི་དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཡུ་ནའི་ཊེཌ་ཀིང་ཌམ་གྱི་ཕྱི་སྲིད་དྲུང་ཆེ་ཨེ་ལི་ཛ་བྷེཐ་ཊ་རཱས་ལྷན་དུ་གསར་འགོད་དང་ཚོགས་འདུ་གནང་དུས། དཀའ་རྙོག་མཇུག་སྒྲིལ་ཐབས་ལ་པུ་ཊིན་ལ་ལམ་ཁ་ང་ཚོས་བཟོ་ཐབས་བྱས་པ་ཡིན་ཏེ། པུ་ཊིན་གྱིས་ད་དུང་སྡུག་ཏུ་བཏང་སོང་གསུངས་བཞག And continue down this horrific road. གཟའ་མིག་དམར་གྱི་ཉིན་ཡུ་ཀེ་རེན་གྱི་ནུབ་ཕྱོགས་ཁྱིམ་མཚེས་ཕོ་ལན་གྱིས་རང་གི་དམག་གི་གནམ་གྲུ་མིག་29ཞེས་པ་28ཡོངས་རྫོགས་ཡུ་ཀེ་རེན་ལ་ཞལ་འདེབས་གནང་རྒྱུར་ཨ་རི་ལ་རྩིས་སྤྲད་རྒྱུ་དང་། འཇར་མ་ནི་རུ་ཡོད་པའི་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་ཁོངས་ཀྱི་ཨ་རིའི་དམག་སྒར་དུ་གནམ་གྲུ་དེ་ཚོ་བསྐྱར་སྒྲིག་བྱས་ཏེ་ཡུ་ཀེ་རེན་ལ་སྤྲོད་རོགས་ཞེས་གློ་བུར་འབོད་སྐུལ་གནང་པ་གནས་ཚུལ་ཐོན་སོང་། འོན་ཀྱང་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་ཁོངས་ཀྱི་ཨ་རིའི་དམག་སྒར་ཞིག་ནས་གནམ་གྲུ་དེ་ཚོ་ཨ་རིའི་ཁ་ལོ་བས་བཏང་ནས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དབར་ལ་དྲག་པོའི་འཁོན་འཛིན་འཕྲད་སའི་བར་སྣང་ལ་གཏང་རྒྱུ་ནི་དམག་ཆེ་རུ་གཏང་ཉེན་སོགས་ཀྱི་ཉེན་ཁ་ཡོད་པ་གསུངས་ཏེ་ཟོན་གནང་སྟེ་ཨ་མི་རི་ཀས་པོ་ལན་ལ་ཁས་བླངས་མེད་པ་རེད་འདུག་ཨ་རིའི་རྒྱལ་སྲུང་ལྷན་ཁང་གི་དྲུང་ཆེ་ཇོན་ཁིར་བིས་གསུངས་པར། We need to be careful about every decision we make. ཐག་གཅོད་ཐམས་ཅད་ཀྱི་ཐད་ང་ཚོས་དྲག་པོའི་འཁོན་འཛིན་དང་དམག་ཆེ་རུ་གཏང་གི་མེད་པ་ཞིག་ང་ཚོས་གཟབ་གཟབ་བྱེད་དགོས་རེད་གསུངས་བཞག Escalation worse. འོན་ཀྱང་དོན་དག་དེའི་ཐད་ཨ་རིས་ཕོ་ལན་དང་དེ་བཞིན་གཞན་དང་བཀའ་བསྡུར་མུ་མཐུད་བཞིན་པ་ཨ་རིས་གསུངས་སོང་ལ། གཟའ་ལྷག་པ་ནས་དེ་རིང་བར་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་མཆོག་ཕོ་ལན་དང་རོ་མེ་ནི་ཡ་ལ་མཇལ་འཕྲད་གྲོས་མོལ་རིམ་པ་ཞིག་ལ་ཕེབས་ནས་ཡོད་པ་རེད། ཨ་མི་རི་ཀས་ཡུཀ་རེན་ལ་ཞི་དྲག་གཉིས་ཀའི་རོགས་རམ་རྒྱལ་སྤྱིའི་སྟེང་ལ་ས་ཐོག་ནས་མཁའ་དབྱིངས་ཀྱི་གནམ་གྲུ་གཏོར་རྒྱུའི་སི་ཊིང་གར་ཞེས་པའི་མེ་ཤུགས་འབར་མདེལ་ཨ་རིས་ཡུཀ་རེན་ལ་བཏང་འདུག United Kingdom དབྱིན་ཡུལ་རྒྱལ་ཁབ་མཉམ་འདུས་ཀྱིས་ཡུཀ་རེན་ལ་ས་ཐོག་ནས་ཐད་འཕུར་གནམ་གྲུ་སོགས་གཏོར་རྒྱུའི་ Starstreak ཞེས་པའི་གོ་ལག་ཆ་གཏང་རྒྱུ་གསལ་བསྒྲགས་གནང་སོང་། ཡུཀ་རེན་ལ་ཨུ་རུ་སུས་དྲག་ཏུ་རྒོལ་ནས་ད་ཆ་བདུན་ཕྲག་གསུམ་པ་ཤར་ཚར་བའི་མཚམས་འདིར། ཡུཀ་རེན་གྱི་མི་མང་ས་ཡ་2ལྷག་སྐྱབས་བཅོལ་ལ་གྱར་ཚར་བ་དང་། ཡུཀ་རེན་རང་གི་ས་ཐོག་ཏུ་མི་མང་རྒྱ་ཆེས་ཡུཀ་རེན་གྱི་རྒྱལ་སྲུང་དམག་གིས་བསྐྱབས་པའི་རེ་བ་བཅོལ་ནས་ས་འོག་སོགས་ལ་གབ་ནས་ཡོད་པ་རེད་འདུག་ཁ་ས་ཕོ་ལན་གྱི་རྒྱལ་ས་ཝར་སོ་རུ་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་དང་ཁ་ན་ཌའི་སྲིད་འཛིན་ཇ་སི་ཊིན་ཊུ་རུ་ཌོ་གཉིས་ཀ་ཕོ་ལན་གྱི་སྲིད་འཛིན་ཨན་ཌྲེ་ཌུ་ཌ་མཇལ་འཕྲད་ལ་ཕེབས་པར་ཁ་ཐུག་བསྐྱོན་ནས། གཉིས་པོས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་མཐུན་སྒྲིལ་དང་ཡུཀ་རེན་ལ་རྒྱབ་སྐྱོར་ཐད་ནན་བརྗོད་དང་། ཨ་རིས་ཡུཀ་རེན་ལ་མི་སྤྱོད་རོགས་རམ་གྱི་ཐད་ཨ་སྒོར་ས་ཡ་53སྣོན་སྤེལ་གནང་རྒྱུ་གསལ་བསྒྲགས་གནང་འདུག་ཝར་སོ་རུ་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་མཆོག་གིས་ཡུཀ་རེན་ལ་ཨུ་རུ་སུའི་བཙན་འཛུལ་འདིའི་སྐབས་ཨུ་རུ་སུའི་དམག་གི་སྐབས་ཀྱི་ནག་ཉེས་བསགས་པ་ཁག་ལ་རྒྱལ་སྤྱིའི་ཞིབ་དཔྱོད་དགོས་པ་སྐུལ་མ་གནང་འདུག